ཨ་རི་རླུང་འཕྲིན་ཁང་གི་ཀུན་གླེང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ང་བསྟན་འཛིན་ནོར་བཟང་ཡིན། ཐེངས་འདིའི་ལས་རིམ་ནང་ལ་ཡ་དེ་རིང་སང་རྒྱལ་སྤྱིའི་ཐོག་ལ་ཡ་རྒྱ་ནག་སྐོར་ལ་ཨ་ནི་ཉིན་རེ་བཞིན་གླེང་སློང་ཤུགས་ཆེ་འགྲོ་བཞིན་པའི་དུས་ཚོད་འདི་ལ་ཡ་བཞུགས་སྒར་རྡ་རམ་ས་ལ་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་ནས། རྒྱ་ནག་གཞུང་གི་གདོང་རིས་ངོ་མ་གསལ་སྟོན་ཡོང་ཆེད་དུ། རྒྱ་ནག་དམར་ཤོག་ཚོགས་པའི་བརྡ་དོན་སྣེ་འདྲེན་ཞེས་པའི་དྲ་ཚིགས་ཅིག་དབུ་འབྱེད་གནང་ཡོད་པའི་སྐོར་ལ་ཡང་གླེང་མོལ་ཞུ་གི་ཡིན། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས། ཐོག་མར་ང་ཚོ་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི། ཐོག་མ་འདི་བཀའ་འདྲི་ཞུ་གི་ཡིན། ད་རྣམ་པ་ཚོ་བསྟི་གནས་ཁང་ནས་ཨ་ནི་decoding ད་ལྟ་དབྱིན་སྐད་ཐོག་ལ་ཡ་decoding CCP.org ཨ་ནི་བོད་སྐད་ཐོག་ལ་ཡ། རྒྱ་ནག་དམར་ཤོག་ཚོགས་པའི་ཨ་ནི་བརྡ་དོན་སྣེ་འདྲེན་ལབ་ནས་དྲ་ཚིགས་ཅིག་ཨ་ནི་དབུ་འབྱེད་གནང་སོང་། བསྟི་གནས་ཁང་ནས་འདི་འདྲའི་ཅིག་བཟོ་སྐྲུན་གནང་དགོས་གལ་གནད་ག་རེ་གཟིགས་པ་རེད། ལགས་འོང་། ད་ང་ཚོ་གི་ད་ལྟ་དེ་བརྡ་དོན་སྣེ་འདྲེན་ཟེར་ཡ་གི་རྒྱ་ནག་དམར་ཤོག་ཚོགས་པ་གི་ཨ་ནི་ཅིག་དྲིལ་བསྒྲགས་ཀྱི་གནས་ཚིག་དེ་ཚོ་ད་འཁོད་བསྡད་ཡ་གི་དེ་འདྲའི་གི་དྲ་ཚིགས་ཅིག་ཨ་ནི་སྒོ་འབྱེད་བྱེད་དགོས་ཀྱི་རྒྱུ་མཚན་ག་རེ་ཟེར་ན། ད་གིན་གོང་དུ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ལྟའི་ཆ་ལ་ཡ་ད་ཅིག་རྒྱ་ནག་གི་དབང་ཤུགས་དེ་ཞེ་པོ་ཤུགས་ཆེན་པོ་ཆགས་བཞིན་པའི་སྐབས་ལ་ཡ། ཅིག་དཔལ་འབྱོར་དང་དམག་དོན་དང་གང་ཅིའི་ཐད་ནས་ད་ག་ནང་བཞིན་གྱི་ཚོང་འབྲེལ་གྱི་ཕྱོགས་ནས་ཡིན་པ་ན་ཅིག་འཛམ་བུ་གླིང་ལ་ཡ་རྒྱ་ནག་དེ་ད་དཔེ་མི་སྲིད་ཀྱི་སྟོབས་ཆེན་པོ་ཆགས་བཞིན་པའི་སྐབས་ལ་ཆགས་བསྡད་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་ཁོང་ཚོ་གི་ཅིག་ང་ཚོ་གཏམ་རྒྱུད་དབང་ཤུགས་ཟེར་discourse power དེ་ཡང་ཤུགས་ཆེན་པོ་ཆགས་དུས་ཙང་ནས་རང་བཞིན་གྱི་རྒྱ་ནག་གིས་ག་རེ་ལབ་པ་ཡིན་ན་ཅིག་མི་མང་པོ་ཅིག་གིས་མི་ཚང་མས་ད་ཅིག་གསན་འཇོག་བྱེད་དགོས་ཡ་དེ་འཁེལ་གྱི་འདུག་བ་ལ། དེ་ཡིན་དུས་ཙང་ནས་ད་དེང་སང་ཆ་ལ་རྒྱ་ནག་གིས་དེའི་སྒང་ནས་ད་ཚིག་མང་པོ་ཅིག་འབོད་ཚིག་མང་པོ་ཞིག་བེད་སྤྱོད་བཏང་ཡོང་གི་ཡོད་རེད། ཅིག་ཁོ་རང་ཚོའི་ནང་ཁུལ་གྱི་སྲིད་སྐྱོང་ཡ་སྒང་ནས་ད་ཡིན་དང་ཡིན་སྔོན་མ་ནས་བཟུང་དེ་འདྲ་རེད། ད་དེང་སང་གི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཤུགས་རྐྱེན་སྤྲད་ཡ་ཆེད་དུ་ཡང་ཅིག་གནས་ཚིག་མང་པོ་ཅིག་བེད་སྤྱོད་བཏང་ཡོང་གི་ཡོད་རེད་བ་ལ། བྱས་ཙང་ད་དེ་ཚོ་གི་གནས་ཚིག་དེ་ཚོ་གི་ཅིག་ཕར་ཉན་པ་ཡིན་ན་སྙིང་རྗེ་མོ་འདྲ་ཆགས་པོ་འདྲ་ཞིག་ཡོད་རེད། དེ་ལས་ཡིན་ནའི་རྒྱབ་ལྗོངས་ཀྱི་གནས་ཚུལ་དང་དེ་གི་གོ་དོན་དངོས་གནས་དེ་ཧ་མ་གོ་བ་ཡིན་ན་ཨ་ནི་དེང་སང་གི་ཆ་ལ་ཡ་ད་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་ཅིག་རྒྱ་ནག་གི་འོག་ལ་ཡ་གཡོ་འོག་ལ་ཚུད་ཡ་གི་ཉེན་ཁ་ཆེན་པོ་ཡོད་བསྡད་པ་ཅིག་དང་། ཨ་ནི་ཅིག་ང་རང་ཚོ་ཡིན་ན་བོད་པ་ཡིན་ན་ད་ཅིག་འདས་པའི་ཨ་ནི་ཅིག་ང་ཚོ་དུས་འདས་པའི་ཨ་ནི་ཅིག་ཉམས་མྱོང་གཞི་བཞག་པ་ཡིན་ན་ཨ་ནི་འབོད་ཚིག་དེ་ཚོ་འོག་ལ་ཡ་ང་ཚོ་ལ་ཡ་ཅིག་ག་རེ་ཟེར་བ་ད་ཅིག་མགོ་སྐོར་བསླུ་བྲིད་ཤུགས་ཆེན་པོ་ཐེབས་ཡོད་ཡ་གི་ཉམས་མྱོང་གཞི་བཞག་པའི་སྒང་ནས་བཟོས་བཞག་རྒྱུ་ཅན་ཙང་ད་དེ་ཅིག་ང་ཚོ་བོད་པ་ཙམ་མ་རེད། འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཅིག་ལམ་སྟོན་བྱེད་ཡ་གི་ད་ཅིག་དྲ་ཚིགས་ཤིག་ལ་ཡ་ངོས་འཛིན་ཞུ་གི་ཡོད་ལགས། འོང་དམིགས་ཡུལ་ཡ་ད་ག་རང་རེད། ད་ད་ལྟ་དབྱིན་སྐད་དང་བོད་སྐད་ཐོག་ཡོད་པའི་རྒྱ་ནག་དམར་ཤོག་ཚོགས་པའི་བརྡ་དོན་སྣེ་འདྲེན་ཞེས་པ་འདི་ད་ཅིག་གི་གང་ཟག་སུ་འདྲ་ཞིག་གིས་བཀོལ་སྤྱོད་བྱེད་པའི་སྐབས་ལ་ཡ། དཔེར་ན་ཐ་སྙད་དང་ཚིག་བརྗོད་རིགས་འདི་གའི་འཚོལ་བཤེར་བྱེད་པའི་སྐབས་ལ་འདི་འགྲོ་སྟངས་འདི་ག་འདྲས་རེད། འདི་ནང་ལོགས་ནས་ག་རེ་ཤེས་ཐུབ་ཀྱི་རེད་ད། ལགས་འོང་། ད་དེ་འཚོལ་བཤེར་བྱེད་སྟངས་ཀྱི་རིམ་པ་དེ་ནམ་རྒྱུན་སྤྱིར་བཏང་གི་དྲ་ཚིགས་དང་ཅིག་ཚིག་མཛོད་ཀྱི་བཟོ་འདྲ་ཞིག་ཡོད་རེད། ད་ཅིག་འཚོལ་བཤེར་བྱེད་སྟངས་དེ་ཁོ་རང་གི་ཅིག་བཀའ་རིམ་བཀའ་མོལ་གྱི་རིམ་པ་བྱས་ནས་ཡོད་རེད། དབྱིན་ཇི་གི་བཀའ་མོལ་རིམ་པ་བྱས་ནས་ཡོད་རེད། ད་ནང་བཞིན་གྱི་ཡང་ཅིག་སོ་སོ་གི་ཚིག་གནད་འགག་ཅན་ག་རེ་ཡིན་པ་ན། ད་ཅིག་དཔེར་ན་ཆ་བཞག་དམངས་གཙོ་ལྟ་བུ་བྱས་ན་དམངས་གཙོ་ཟེར་ཡ་དེ་རྒྱ་ནག་གིས་ངོས་འཛིན་ག་འདྲ་ཞིག་བྱེད་ཀྱི་འདུག་དེ་གི་ཚིག་ད་ག་རང་སྒང་ལ་ཡ་ད་ཅིག་ཡང་ཕར་འཚོལ་བཤེར་ནང་ལ་ཡ་འཚོལ་བྱས། ཨ་ནི་དེ་གི་དོན་དག་དེ་ཡང་རྒྱ་ཡིག་སྒང་ལ་ཡ་དེ་ལ་ཡ་ག་རེ་ཟེར་གྱི་འདུག་དབྱིན་ཇི་ནང་ལ་ཁོ་རང་ཚོ་གི་གཞུང་འབྲེལ་གྱི་ག་འདྲ་བེད་སྤྱོད་བཏང་གི་འདུག་ཨ་ནི་བོད་སྐད་ནང་ལ་ག་འདྲ་བསྒྱུར་བཞག་ཨ་ནི་དེ་གི་དོན་དག་དེ་ཨ་ནི་དབྱིན་ཇི་ནང་ལ་ག་འདྲ་རེད་བཞག་བོད་ཡིག་ནང་ལ་ག་འདྲ་རེད་བཞག་ཟེར་ཆ་ཚང་གདམ་ག་ཡོད་བསྡད་པ་དེ་འདྲ་ཞིག་རེད། ཨ་ནི་གཅིག་གི་དཔེར་ན་ཁྱེད་རང་དཔེ་མཚོན་ཁ་ཤས་ཤིག་གསུང་ཐུབ་ཀྱི་རེད་པས། ཐ་སྙད་དཔེར་ན་རྒྱ་ནག་གཞུང་གི་ད་འཁྱོག་བཤད་ཀྱི་དྲིལ་བསྒྲགས་ག་འདྲ་རིགས་དཔེར་ན་དཔེ་མཚོན་གཅིག་གཉིས་ཅིག་ད་དེ་གི་རྒྱ་ནག་གཞུང་གི་ཅིག་འབོད་ཚིག་དང་ཨ་ནི་ཅིག་ཁོ་རང་ཚོའི་དྲིལ་བསྒྲགས་ཀྱི་གནས་ཚིག་དེ་ཚོ་དངོས་གནས་ངས་ད་གིན་གོང་དུ་ཞུ་བ་ནང་བཞིན་ཅིག་འདྲ་ཆགས་པོ་དཔེ་ཡོད་རེད། ད་ཅིག་དེ་གི་དོན་དག་དངོས་གནས་དེ་ཧ་མ་གོ་ཡིན་ན་མགོ་སྐོར་ཐེབས་པ་གི་ཉེན་ཁ་ཆེན་པོ་ཡོད་དེ། དཔེར་ན་ང་རང་ཚོ་གི་ལོ་རྒྱུས་སྒང་ནས་ཡ་ཕྱིར་འཐེན་བྱས་པ་ཡིན་ན་ཅིག་ད་ཅིག་51ལོ་ལ་ཡ་ཨ་ནི་ཅིག་ག་རེ་ཟེར་བ་ད་གྲོས་མཐུན་དོན་ཚན་17བཞག་དེ་ནས་བཟུང་སྟེ་ཁོང་ཚོས་བོད་ཞི་བའི་བཅིངས་འགྲོལ་བཏང་པ་ཡིན་ཟེར་ད་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་ཏེ་ཡོད་ར། འབོད་ཚིག་དེ་ཞི་བའི་བཅིངས་འགྲོལ་ཟེར་ཡ་གི་འབོད་ཚིག་དེ་བེད་སྤྱོད་བཏང་བསྡད་ཡོད་ར། དེ་ཡིན་ཙང་འཛམ་གླིང་གི་མི་མང་པོ་ཅིག་གིས་ད་ཅིག་དངོས་གནས་དྲང་ནས་བོད་ཟེར་ཡ་དེ་ད་ཞི་བའི་བཅིངས་འགྲོལ་གྱི་སྔ་རོལ་གྱི་བོད་དང་དེའི་རྗེས་ཀྱི་བོད་གཉིས་བར་དུ་ལ་ད་ཅིག་ཡར་རྒྱས་ཀྱི་སྒང་ནས་རྣམ་པ་ཤུགས་ཆེན་པོ་ཡོད་བསྡད་པ་དེ་འདྲའི་མང་པོ་ཅིག་མི་མང་དཀྱུས་མ་ནང་ལ་ཡང་ངོས་འཛིན་བྱེད་མཁན་ཡོད་རེད་ལ། རྒྱལ་ཁབ་ནང་ལ་ཡིན་པ་ནས་ད་ཅིག་ཡོངས་གྲགས་ཀྱི་དེ་འདྲའི་ངོས་འཛིན་བྱེད་མཁན་མང་པོ་ཆགས་བསྡད་ཡོད་རེད་བ་ལ། དེ་ཡིན་དུས་ཙང་ནས་ད་ཁོང་ཚོ་གི་འབོད་ཚིག་དེ་འདྲའི་ཅིག་གི་གནད་འགག་གི་འོག་ནས་ཨ་ནི་ཅིག་རྒྱབ་ལྗོངས་ལ་ཡ་དངོས་གནས་བྱས་པ་ཡིན་ན་དེ་ནས་བཟུང་སྟེ་ད་བོད་བཙན་གནོན་བྱས་པ་རེད་བ། ཉེ་བའི་ཆར་ལ་ཡ་ཁོ་རང་ཚོ་གི་བོད་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར་ནས་ལོ་70འཁོར་བའི་དུས་དྲན་སྲུང་གི་ཡོད་རེད། དེ་ལས་དོན་ལ་ཡ་བོད་ཨ་ནི་ཅིག་བཙན་པོའི་དྲག་གནོན་བྱས་ནས་ད་ལོ་70འཁོར་འགྲོ་གི་རེད་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ད་ཅིག་ཁོང་ཚོ་གི་བརྗོད་ཚིག་ཟེར་ན་རེད། ཁོང་ཚོ་གི་ཅིག་འབོད་ཚིག་ཚིག་རེ་རེ་གཉིས་གཉིས་ལ་ཡ་བསམ་བློ་བཏང་བ་ཡིན་ན་གནད་འགག་ཆེན་པོ་ཡོད་བསྡད་པ། ད་ནང་བཞིན་གྱི་ཅིག་མང་ཚོགས་ཀྱི་ལམ་ཕྱོགས་ཟེར་ཡ་དེ་ཁོ་རང་ཚོ་གུང་ཁྲན་ཏང་དང་དམར་ཤོག་ཚོགས་པ་དེ་མི་མང་གི་ཨ་ནི་ཅིག་མངོན་འདོད་མཚོན་ཡས་ཀྱི་སྒྲིག་འཛུགས་ཤིག་ཡིན། དེ་གི་ག་འདྲ་ཅིག་སྲིད་ག་འདྲ་ཞིག་སྐྱོང་བ་ཡིན་ན་དེ་མི་མང་གི་མངོན་འདོད་མཚོན་གྱི་ཡོད་ཟེར་དུས་ཙང་ནས་རང་བཞིན་གྱི་ཅིག་མི་མང་དེ་བེད་སྤྱོད་བཏང་བྱས་དེ་འདྲའི་གི་སྲིད་དབང་སྐྱོང་གི་ཡོད་བ། ད་དེ་འདྲའི་གི་དེ་ལ་སོགས་པའི་ཅིག་ རྒྱལ་སྤྱིའི་ནང་ལ་ད་དཔེར་ན་ཆ་བཞག་ན་རྒྱ་གར་དང་རྒྱ་ནག་གི་སྔོན་མ་གི་འབྲེལ་བ་དེ་ཡིན་པ་ན། ད་ཅིག་རྒྱ་གར་དང་རྒྱ་ནག་དེ་གཅེན་གཅུང་ལྟ་བུ་ཅིག་རེད་ལབ་ནས་ཁོང་ཚོས་ཀྱི་འབོད་ཚིག་དེའི་འོག་ནས་ཨ་ནི་ཅིག་བོད་ཀྱི་གནད་དོན་སྒང་ནས་ཡིན་ན་རྒྱ་གར་ལ་ཁ་བཀག་ཡ་དང་། ཨ་ནི་རྗེས་སུ་ཨ་ནི་འབོད་ཚིག་དེ་འགལ་བའི་སྒང་ནས་ཡང་ཁོ་རང་ཚོ་གི་ལག་བསྟར་ཅིག་ག་ལབ་ད་ས་མཚམས་ལ་ཡ་རྩོད་རྙོག་སློང་བསྡད་ཡ་དེ་འདྲའི་ཆགས་འགྲོ་གི་རེད་ལ། བྱས་ཙང་ད་གང་ལྟར་ཁོང་ཚོས་འབོད་ཚིག་ཟེར་ན་རེད། དྲིལ་བསྒྲགས་ག་འདྲས་ཅིག་བེད་སྤྱོད་གཏང་དགོས་ན་དེ་གི་རྒྱབ་ལྗོངས་ལ་ཡ་ལག་བསྟར་བྱེད་པའི་སྐབས་ལ་ཡ་ཤུགས་རྐྱེན་ངན་པ་མང་པོ་ཅིག་ཐེབས་བསྡད་པ་དེ་འདྲས་ང་ཚོའི་ཉམས་མྱོང་སྒང་ནས་ཧ་གོ་བསྡད་པ་དེ་འདྲས་ཅིག་རེད་ཤག། ངས་ད་ལྟ་རྣམ་པ་ཚོའི་དྲ་ཚིགས་ཅིག་བལྟས་ཡོང་དུས་སྒང་ལ་ཡ་དེའི་ནང་ལ་ཡ་རིག་གཞུང་རེད། ཨ་ནི་ཅིག་གི་མི་མང་གི་འཚོ་བ་དང་འབྲེལ་བ་རེད། ཨ་ནི་རྒྱལ་ཁབ་ཀྱི་བདེ་འཇགས་རེད། ཨ་ནི་ཅིག་གི་ཚོང་ལས་དང་འབྲེལ་བ་རེད། དེ་འདྲས་ཀྱི་ཐ་སྙད་མང་པོ་ཞིག་འདུག། རྣམ་པ་ཚོ་བསྟི་གནས་ཁང་ནས་ད་དྲ་ཚིགས་དེ་འདྲས་ཅིག་དང་ཐ་སྙད་ངོ་སྤྲོད་དེ་འདྲས་ཅིག་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ནས་ཨ་ནི་ཅིག་གདེང་འཇོག་འཕེར་ཡ་དང་ཁོང་ཚོས་ཀྱི་འདི་ལ་ཡ་ཨ་ནི་ཅིག་གི་གུས་ཞབས་དང་ཡིད་ཆེས་སླེབས་ཡ་ཆེད་དུ། ད་གཙོ་བོ་འདི་ཁུངས་བཅོལ་ས་འདི་རག་ལས་ཀྱི་རེད་བ། རྣམ་པ་ཚོས་ཀྱི་ད་ལྟ་བརྡ་དོན་གནས་འབྲེལ་དེ་གའི་ཚང་མ་ཁུངས་བཅོལ་ས་འདི་ད་དག་འབུད་དུ་མ་སོང་ནས་གཙོ་བོ་འདི་ཨ་ནི་ག་འདྲས་གནང་པ་རེད། ལགས་འོང་། ད་དེ་གི་ང་ཚོ་གི་ཅིག་ཕ་གི་ནང་ལོགས་ལ་དྲ་ཚིགས་ནང་ལ་ཡོད་སྡོད་ཀྱི་ཐ་སྙད་དེ་ཚོ་ཡིན་པས་ན་རྒྱ་ནག་དམར་ཤོག་ཚོགས་པ་ཁོ་རང་ཚོ་གི་གཞུང་འབྲེལ་གྱི་ག་རེ་བེད་སྤྱོད་གཏང་གི་ཡོད་པ་ད་ག་རང་ཨ་ནི་བེད་སྤྱོད་བཏང་ཡོད་མ་གཏོགས་དེ་ལ་ཡང་ང་ཚོ་བཟོ་བཅོས་རྒྱག་པ་དང་དེ་འདྲའི་གང་ཡང་ཆགས་ཡོད་མ་རེད། དཔེར་ན་ཆ་བཞག་ན་ད་བོད་ཡིག་ནང་ལ་ཡ་ཅིག་ཚིག་ཅིག་དཔེར་ན་ཆ་བཞག་ན་ད་ཚིག་ག་འདྲས་བྱས་ན་དེ་རྒྱ་སྐད་ཀྱི་གཞུང་འབྲེལ་ཁོ་རང་ཚོས་དང་པོ་གཏན་འབེབས་ག་འདྲས་བྱས་ཡོད་པ། ཨ་ནི་དེ་ཚོས་ཁོ་རང་ཚོའི་གཞུང་འབྲེལ་གྱི་སྒང་ནས་བོད་ཡིག་ནང་ག་འདྲས་བསྒྱུར་ཡོད་པ། དབྱིན་ཇིའི་ནང་ཁོང་ཚོས་ཨ་ནི་ཅིག་ད་དེང་སང་ཆ་ལ་ལྷག་པར་དུ་ཅིག་དྲིལ་བསྒྲགས་ཀྱི་ཚིག་དེ་ཚོ་དབྱིན་ཇིའི་ནང་ལ་བསྒྱུར་ཡ་ཞུ་འགོ་བཙུགས་ཡོང་གི་འདུག་བྱས་ཙང་དེ་ཁོ་རང་ཚོ་རྒྱ་ནག་གཞུང་འབྲེལ་གྱི་རང་གི་ཨ་ནི་ཚིག་ག་འདྲས་ཅིག་བེད་སྤྱོད་བཏང་གི་ཡོད་པ་ད་ག་རང་ལ་ཡ་གཞི་བཞག་ཡོད་རེད། དེ་རྗེས་ཨ་ནི་གཞན་དག་ད་དེ་ཚོ་གསེད་བཀྲོལ་བྱེད་པའི་སྐབས་ལ་ཡིན་པས་ན་དངོས་གནས་དྲང་གནས་ཀྱི་ཁོང་ཚོས་ཀྱི་ཚིག་དེ་ཚོ་ཨ་ནི་མར་ལག་བསྟར་བྱེད་པའི་སྐབས་སྤྱི་ཚོགས་ནང་ལ་ཤུགས་རྐྱེན་ག་འདྲ་ཞིག་ཐེབས་ཀྱི་འདུག། ལྷག་པར་དུ་ད་ཅིག་ཁོང་ཚོས་རྒྱ་ནག་གི་ད་ཚིག་གནད་དེ་ཚོ་ག་རེ་གནད་འགག་ག་རེ་ཡོད་ཟེར་བ་ན་ཁོ་རང་ཚོའི་གི་ངོས་ནས་ཁ་ཐུག་ཁ་རྐྱང་དཔེར་ན་ཆ་བཞག་ན་རྒྱ་ནག་གི་ཁྱད་ཆོས་ལྡན་པའི་སྤྱི་ཚོགས་རིང་ལུགས་པ་ཟེར་ན་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་མེད་ཁ་ཐུག་ཁ་རྐྱང་ཁོང་ཚོས་ཀྱི་འགྲེལ་བརྗོད་ཞུ་བ་དཔེ་ཁག་པོ་ཡོད་རེད། ཡིན་ནའི་ལག་ལེན་གྱི་སྒང་ལ་ཡ། ད་ག་ནང་བཞིན་གྱི་ཞི་ཅིན་ཕིང་ལྟ་བུའི་འགོ་ཁྲིད་རིམ་པ་གི་ཁོ་རང་ཚོའི་གསུང་བཤད་ཀྱི་སྐབས་ལ་ཨ་ནི་རིམ་པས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 ་དེའི་དོན་དག་དེ་ཐོན་ཡོང་གི་འདུག། བྱས་ཙང་ང་ཚོའི་གི་གཞི་བཞག་ས་ཆ་ཚང་ཅིག་ད་ཁོ་རང་ཚོ་གི་ཁ་ནས་ག་རེ་བཤད་གི་ཡོད་པ་དང་ཁོ་རང་ཚོ་གི་ལག་ལེན་ག་འདྲ་བསྟར་གི་ཡོད་པ་ད་ག་ནང་བཞིན་གྱི་རྒྱ་ནག་གི་སྒང་ལ་ཡ་ཆེད་མཁས་མཁས་པ་དེ་ཚོ་གི་ཨ་ནི་ཅིག་གི་ཆེད་རྩོམ་གི་སྒང་ནས་ག་འདྲ་ག་འདྲ་ཨ་ནི་གླེང་སློང་གནང་གི་ཡོད་པ་དེ་འདྲའི་གཞི་བཞག་པའི་སྒང་ནས་བཟོས་བཞག་པ་དེ་འདྲ་ཅིག་རེད། བྱས་ཙང་ད་དེའི་ཡང་ཅིག་རྣམ་པ་མ་འདྲ་བ་དེ་ག་རེ་ཟེར་བ་ན། ང་རང་ཚོ་བོད་པ་ཡིན་པ་ན་ད་ལོ་ངོ་སྟོང་ཕྲག་གི་རིང་ལ་རྒྱ་ནག་དང་ཁྱིམ་མཚེས་རྒྱལ་ཁབ་ཀྱི་བསྡད་པ་རེད་བ། འདས་པའི་ལོ་ཨ་ནི་ཅིག་62-63་རིང་ལ་ཡ་རྒྱ་ནག་གི་བཙན་གནོན་འོག་ལ་ཡ་ད་ཁོང་ཚོས་ཀྱི་ཉིན་ལྟར་བེད་སྤྱོད་བཏང་བསྡད་ཡ་གི་ཚིག་གནད་དེ་ཚོ་ང་ཚོའི་བོད་ནང་གི་གཞིས་ལུས་བོད་མི་དེ་ཚོ་ཉི་མ་རྟག་པར་ཅིག་མ་ཎི་བགྲང་བགྲང་འདུག་ཅེས་གོ་བསྡད་ཀྱི་ཡོད་ར། ཁོང་ཚོའི་དུས་སུ་ཀྱང་འདོན་ཀློག་བྱེད་དགོས་ཁེལ་གྱི་ཡོད་ར། བྱས་ཙང་དེའི་སྒང་ནས་ཡིན་པ་ན་ང་ཚོ་ལ་ཡ་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ཙང་ལག་ལེན་གྱི་སྒང་ནས་དེ་ཚོ་གོ་རྟོགས་དེ་ཚོ་དང་ཉམས་མྱོང་དེ་ཚོ་གཞི་ལ་བཞག་པའི་སྒང་ནས་བཟོས་བཞག་པ་ཅིག་ད་ནི་ཏན་ཏན་གྱི་ཅིག་ཕྱི་ལོགས་ཀྱི་མི་ཅིག་གིས་བཟོས་པ་དང་ཏན་ཏན་འདྲ་གི་མ་རེད་བསམ་གྱི་འདུག། ཡིད་ཆེས་འཕེར་བ་ཞིག་དང་ཨ་ནི་བློས་བརྟན་བཅོལ་འོས་པ་ཅིག་ཡོད་རེད་དྲན་གྱི་འདུག། རྣམ་པ་ཚོས་ད་ལྟ་དབྱིན་སྐད་དང་ཨ་ནི་ཅིག་གི་བོད་ཡིག་ཐོག་ལ་ཡོད་པའི་དྲ་ཚིགས་འདིའི་ནང་ལ་ཡ་ད་ལྟའི་གནས་སྐབས་འདི་ལ་ཡ་ཨ་ནི་ཅིག་ཐ་སྙད་དང་ཨ་ནི་བརྗོད་ཚིག་500་ཡས་མས་ཆགས་བསྡད་ཀྱི་འདུག། ཨ་ནི་འདི་ལ་ཡ་ཕྱག་ལས་གནང་མཁན་རྣམ་པ་ཚོ་བསྟི་གནས་ཁང་གི་ཉམས་ཞིབ་པ་ག་ཚད་བྱུང་བ་ཡོད་རེད། ཨ་ནི་ཅིག་ལོ་གཉིས་འགོར་ཤག་དེ་དེ་འདྲས་འགོར་དགོས་ཡ་ག་རེ་ཡིན་ན། ད་རེད། དེའི་གི་ལས་གཞི་དེ་ད་འགོ་བཙུགས་པ་ནས་བཟུང་ད་ལྟ་བར་དུ་ད་ཕལ་ཆེར་ལོ་གཉིས་འདྲ་བོ་ཅིག་ཕྱིན་པ་རེད། ད་དེ་ནང་ལོགས་ཀྱི་ཨ་ནི་ཕྱག་ལས་གནང་མཁན་གཙོ་བོ་རྒྱ་ནག་རང་གི་སྒང་ལ་ཡ་སློབ་ཅིག་ག་ལབ་ཆེད་མཁས་པ་ཟེར་བ་རེད་བ། ད་ག་ནང་བཞིན་གྱི་ཅིག་རྒྱ་ནག་གི་སྲིད་ཇུས་ཉམས་ཞིབ་པ། དེ་འདྲའི་གི་མཁས་པ་དེ་འདྲའི་རང་གཞི་བཞག་པའི་སྒང་ནས་བཟོས་པ་ཅིག་རེད། དེའི་སྒང་ནས་ང་རང་ཚོ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་། ཨ་ནི་ཅིག་འགན་འཛིན་གཙོས་པའི་ད་ཉམས་ཞིབ་པ་དེ་ཚོ་ད་ཡོད་ཡོད་པ་རེད་བ། བྱས་ཙང་ཨ་ནི་ད་ཅིག་མི་ཆ་སྒང་ནས་ན་དེ་འདྲ་ཅིག་རེད། ད་དེ་རྒྱུན་རིང་པོ་འགོར་ཡ་གི་རྒྱུ་མཚན་ཟེར་བ་ན་ག་རེ་རེད་ཟེར་བ་ན་ད་ད་ལྟའི་ཆ་ལ་ཡ། ཅིག་ང་ཚོ་གི་དྲ་ཚིགས་ནང་ལ་གཟིགས་པ་ཡིན་ན། ཉེ་བའི་ཨ་ནི་ཞི་ཅིན་ཕིང་གིས་སྲིད་སྐྱོང་བའི་སྐབས་ཀྱི་མིང་ཚིག་མང་པོ་ཅིག་ཡོད་རེད། ཨ་ནི་ཅིག་ད་དུས་རབས་གསར་པའི་ད་ཅིག་ག་ལབ་དགོས་རེད། ཞི་ཅིན་ཕིང་གི་དགོངས་པ་ཟེར་ཡ་འདྲ་བོ་ད་དེ་འདྲའི་མང་པོ་ཅིག་དེང་སང་གསར་དུ་ཐོན་ཡོང་གི་འདུག་དེ་ཚོ་ཡིན་པ་ཡིན་ན་ཅིག་ང་ཚོ་ད་དཔེར་ན་ཆ་བཞག་ན་དེ་རིང་ཁོང་ཚོས་ཐ་སྙད་གསར་པ་ཅིག་བེད་སྤྱོད་བཏང་ཡོད་པ་ན། དེའི་གོ་དོན་དེ་རིང་ཤེས་ཀྱི་མ་རེད། ཁོང་ཚོ་རྩ་བ་ཉིད་ནས་ཤེས་ཀྱི་མ་རེད། ང་ཚོ་དེ་གི་གོ་དོན་ཧ་གོ་ཡ་ལ་ཡ་དེ་ལག་ལེན་ག་འདྲས་བསྟར་གི་འདུག་དེ་ཁོ་རང་ཚོ་གི་དཔོན་རིགས་རིམ་པའི་གི་གསུང་བཤད་ནང་ལ་ག་ལེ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 ་དེ་སྒང་ནས་ག་རེ་ག་རེ་གོ་དོན་ག་འདྲ་ཞིག་ཐོན་ཡོང་གི་འདུག་དེ་གི་དངོས་སུ་ལག་ལེན་བསྟར་བའི་སྐབས་ལ་ཡ་ཤུགས་རྐྱེན་ག་འདྲ་ཞིག་ཐེབས་གི་འདུག་དེ་ཚོ་ཆ་ཚང་ཅིག་སྒུག་དགོས་ཀྱི་ཡོད་རེད་བ། བྱས་ཙང་རང་བཞིན་གྱི་ད་ཅིག་ རྒྱ་ནག་གི་ཚིག་སྣེ་དེ་ཚོ་ཡ་ཨ་ནི་གསེད་བཀྲོལ་བྱེད་པའི་སྐབས་ལ་ཡ་རང་བཞིན་གྱི་ཕྱོགས་མང་པོ་ཅིག་ལ་ལྟ་དགོས་ཀྱི་འདུག་ཟེར་ནི་དུས་ཚོད་ཀྱི་ཆ་ནས་ཡིན་ན་ཞེ་པོ་ཅིག་འགོར་བསྡད་པ་དེ་འདྲ་ཅིག་རེད་ཤག་ཉི་མ་འོད་ཟེར་ལགས། ཁྱེད་རང་ཡིན་ན་ཁྲིམས་ཀྱི་སློབ་སྦྱོང་ཐོན་ཤག་ཨ་ནི་ད་ལྟ་འགྲོ་བ་མིའི་ཐོབ་ཐང་ལ་ཡ་ཉམས་ཞིབ་པ་གནང་བཞིན་པ་རེད་ཤག་ཁྱེད་རང་ད་འདི་ད་ལྟའི་དྲ་ཚིགས་འདིའི་ཐོག་ལ་ཡ་ཨ་ནི་ཅིག་ཕྱག་ལས་གནང་མཁན་ཁོངས་ལ་ཡོད་དུས་སྒང་ལ་ཁྱེད་རང་ད་ལོ་གཞོན་གཞོན་ཅིག་གིས་ཨ་ནི་འདི་ད་ལྟ་རྒྱ་ནག་དམར་ཤོག་ཚོགས་པའི་གི་བརྡ་དོན་སྣེ་འདྲེན་འདིའི་ཐོག་ལ་ཡ་ཨ་ནི་ཅིག་གི་ཉམས་མྱོང་དང་ལྟ་སྟངས་ག་འདྲ་རེ་བྱུང་སོང་། ལགས་འོང་། ད་ད་ལྟ་གི་བརྡ་དོན་སྣེ་འདྲེན་གྱི་དྲ་ཚིགས་དེ་ལྟ་བུ་བྱས་པ་ན་དངོས་གནས་དྲང་ནས་དུས་ལ་བབ་པ་ཞིག་ལ་ཡང་ངོས་འཛིན་ཞུ་གི་ཡོད། གང་ཡིན་ཟེར་བ་ཡིན་ན་ང་ཚོ་གི་ཅིག་རྒྱ་ནག་གི་ཐ་སྙད་དང་རྒྱ་ནག་གི་དྲིལ་བསྒྲགས་ཀྱི་གནད་ཚིག་དེ་ཚོ་གོ་མ་ཚུགས་པ་ཡིན་ན་དངོས་གནས་དྲང་ནས་དེ་གི་མགོ་སྐོར་འོག་ལ་ཐེབས་ཡ་གི་ཉེན་ཁ་ཆེན་པོ་ཞིག་ཡོད་བསྡད་པ་དང་དེ་ཅིག་ལམ་སང་རྣ་ལ་ཉན་པ་ཡིན་ན་སྙན་པོ་ཞིག་ཡོད་པ་དེ་འདྲ་ཞིག་ཆགས་བསྡད་འདུག་བ་ལ། དཔེར་ན་ཆ་བཞག་ན་ཁོང་ཚོས་ཀྱི་དེང་སང་ད་ཅིག་ཤར་ཕྱོགས་ཀྱི་དུས་རབས་རེད་ཟེར་དུས་ཙ་ནི་རང་བཞིན་གྱི་མི་མང་པོ་ཤར་ཕྱོགས་ཟེར་ཙ་ནི་རྒྱ་ཁྱབ་ཆེན་པོ་རེད་བ། ཡིན་རྒྱུ་རྒྱ་ནག་གི་སྟོབས་ཤུགས་རྒྱས་པ་ལ་བརྟེན་གྱི་ད་ཁོང་ཚོ་ཤར་ཕྱོགས་ཀྱི་མིང་འཁྱེར་འགྲོ་བ་རེད། ད་ནུབ་ཕྱོགས་མར་རྒུད་ཡ་གི་དུས་ཚོད་དང་ཤར་ཕྱོགས་ཡར་འཕེལ་ཡ་གི་དུས་ཚོད་རེད་ཙ་དེ་རང་བཞིན་གྱི་ཨེ་ཤི་ཡ་གི་མི་ཚང་མ་ལ་ཡ་ཅིག་རང་བཞིན་གྱི་ཐུན་མོང་གི་ཁེ་ཕན་མཚོན་ཡ་གི་ཚིག་དེ་འདྲ་བེད་སྤྱོད་བཏང་ཡོང་གི་འདུག་ཨ། ད་ག་ནང་བཞིན་གྱི་འགྲོ་བ་མིའི་ཐོབ་ཐང་སྒང་ནས་རྒྱ་ནག་ཁྱད་ཆོས་ལྡན་པའི་འགྲོ་བ་མིའི་ཐོབ་ཐང་ཟེར་ཡ་འདྲ་བོ་ད། ཨ་ནི་ཅིག་དམངས་གཙོ་ཟེར་ན་རེད། འགྲོ་བ་མིའི་ཐོབ་ཐང་ཟེར་ན་རེད། རྒྱལ་ཁབ་སོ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 ་གི་གནས་བབ་ལ་དཔག་པའི་ཁོ་གོ་དོན་ལོགས་ཀ་ལོགས་ཀ་འཁྱེར་ཡོང་ཆོག་གི་རེད་ཟེར་ཡ་འདྲ་བོ་ད། དེ་ཚོ་གི་ཚིག་དེ་ཚོ་བསམ་བློ་ཕྱོགས་གཅིག་བཏང་བ་ན་ཅིག་ཡིན་མདོག་ཁ་པོ་འདྲ་ཅིག་ཡོད་རེད། ཡིན་ནའི་ཁོང་ཚོས་ཀྱི་དེ་དེ་འདྲའི་གི་འགྲེལ་བརྗོད་ཅིག་བྱས་ནས་ཨ་ནི་ལག་ལེན་སྒང་ལ་ག་འདྲ་བྱེད་དགོས་རེད། ད་འགྲོ་བ་མིའི་ཐོབ་ཐང་རྒྱ་ནག་ལ་ཁོང་ཚོའི་ངོས་ནས་བཤད་ན་འགྲོ་བ་མིའི་ཐོབ་ཐང་ཞེ་པོ་ཡག་པོ་ཡོད། འཛམ་བུ་གླིང་གི་མིག་དཔེ་ལྟ་འོས་པ་དེ་འདྲ་ཡོད་ལབ་ཡོད་རེད། ཡིན་ནའི་ལས་དོན་དངོས་པོའི་ཐོག་ལ་ད་ཅིག་འགྲོ་བ་མིའི་ཐོབ་ཐང་ནང་ལོགས་ནས་ཅིག་སྨྲ་བརྗོད་རང་དབང་དང་འགྲོ་འདུག་རང་དབང་དང་བསམ་བློའི་རང་དབང་དང་ཆོས་དད་རང་དབང་ད་དེ་ཚོ་གལ་ཆེ་ཤོས་རེད་བ། དེ་ཚོ་རྒྱ་ནག་ཡིན་པ་ན་རེད། བོད་པ་ཡིན་པ་ན་རེད། ཨ་རི་བ་ཡིན་པ་ན་རེད། རྒྱ་གར་བ་ཡིན་པ་ན་རེད། གང་ལྟར་མི་ཅིག་ཡིན་པའི་ཤུགས་དེ་ཚོ་ཆ་ཚང་ཅིག་དགོས་ཀྱི་ཡོད་རེད་བ། རྒྱ་ནག་གི་མི་ལ་དེ་ཚོ་མ་དགོས་ཡ་དང་། ཨ་ནི་བོད་པ་ལ་དེ་འདྲ་མ་དགོས་ཡ་དང་ནུབ་ཕྱོགས་པ་ལ་དེ་འདྲ་དགོས་ཡ་དེ་འདྲ་མ་རེད་བ། ཡིན་ནའི་ལས་ཁོང་ཚོའི་འགྲེལ་བརྗོད་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྒང་ནས་དེ་ཚོ་གལ་ཆེན་པོ་མ་བརྩི་ཡ་དང་གཞི་རྩའི་གི་འཚོ་གནས་ཅིག་ཡོད་རེད་བ་ད། ཅིག་གི་right to subsistence དེ་ཚོ་ཡང་གལ་ཆེན་པོ་བརྩིས་འདུག་ཡ། བྱས་ཙང་འགྲོ་བ་མིའི་ཐོབ་ཐང་ལྟ་བུ་བྱས་པ་ན་རྒྱ་ནག་གིས་འགྲེལ་བཤད་བྱེད་པའི་སྐབས་ལ་ཡ་ལོགས་ཀ་ཅིག་འཁྱེར་ཡོང་གི་རེད། བྱས་ཙང་དེ་ཚོ་ཆ་ཚང་གི་རྒྱབ་ལྗོངས་དེ་ཧ་གོ་བ་ཡིན་ན་རང་བཞིན་གྱིས་ད་རྒྱ་ནག་གི་གདོང་རིས་ངོ་མ་དེ་ཧ་གོ་ཐུབ་ཀྱི་རེད། ཁོང་ཚོས་ཀྱི་མ་འོངས་པའི་དམིགས་ཡུལ་དེ་ཡང་ཧ་གོ་ཐུབ་ཀྱི་རེད། བྱས་ཙང་ངེས་པར་དུ་རྒྱ་ནག་དང་ལྟ་བུ་བྱས་ད་ང་རང་ཚོ་ཡིན་པ་ན་དགྲ་ཁ་གཏད་ཆགས་བསྡད་ཀྱི་རེད་བ། ཕར་ཕྱོགས་དེ་མགོ་ཚོས་ཡ་ལ་ཡ་དེ་ཚོ་ཚིག་སྣེ་དེ་ཚོ་ཧ་ཅང་གི་གལ་ཆེན་པོ་མཐོང་གི་འདུག་ད་ལྟ་ཁྱེད་རང་གིས་འགྲོ་བ་མིའི་ཐོབ་ཐང་སྐོར་ལ་གསུངས་ཡོང་དུས། ཁ་སང་སྤྱི་ཟླ་12ཀྱི་ཚེས་པ་2ཉིན་མོ་དེ་ལ་ཡ། རྣམ་པ་ཚོས་ད་ལྟ་དེ་དྲ་ཚིགས་དེ་དབུ་འབྱེད་དང་གསར་འགོད་ལྷན་ཚོགས་སྐོང་ཚོགས་གནང་བའི་གི་ད་ལྟ་གསར་འགོད་བསྒྲགས་གཏམ་ནང་ལ་ཡ། རྣམ་པ་ཚོ་བསྟི་གནས་ཁང་ནས་ད་ལྟའི་དྲ་ཚིགས་དེ་ཨ་ནི་གཅིག་གི་རྒྱལ་ཁབ་ཀྱི་སྲིད་ཇུས་གཏན་འབེབས་གནང་མཁན་དང་ཨ་ནི་གཅིག་གི་རྒྱ་ནག་ཐོག་ལ་ཉམས་ཞིབ་གནང་མཁན་རེད། ཨ་ནི་གཅིག་གི་རྒྱལ་ཁབ་ཀྱི་བདེ་འཇགས་དང་བདེ་སྲུང་ཐོག་ལ་ཡ་ཨ་ནི་ཉམས་ཞིབ་གནང་མཁན་རེད། ཁོར་ཡུག་ཐོག་ལ་རེད། འགྲོ་བ་མིའི་ཐོབ་ཐང་ཐོག་ལ་ཡ་ཕྱག་ལས་གནང་མཁན་ད། ཕྱོགས་མང་པོ་ཅིག་ལ་ད་གསར་འགོད་པ་ལ་སོགས་པའི་གི་ཕྱོགས་མང་པོ་ཅིག་ལ་ཡ་ཨ་ནི་ཐུགས་ཕན་གསོ་བའི་གི་རེ་བ་འཛིན་གནང་གི་ཡོད་གསུངས་ཤག་འདི་གསུང་དགོས་རྒྱུ་མཚན་ག་རེ་ཡིན་ན། ད་དེ་ག་རེ་ཟེར་བ་དང་དེང་སང་རྒྱ་ནག་གི་ཤུགས་རྐྱེན་དེ་ང་ཚོ་བོད་པ་དང་རྒྱ་ནག་གི་བཙན་གནོན་འོག་ལ་ཡོད་པའི་མི་རིགས་གཅིག་པོ་རེད་མི་འདུག་ཨ། དེང་སང་རྒྱ་ནག་ད་ཅིག་དཔལ་འབྱོར་དང་ཚོང་དོན་གྱི་སྒང་ནས་ཞེ་པོ་ཤུགས་ཆེན་པོ་ཡིན་དུས་ཙང་ནས་རང་བཞིན་གྱི་འཛམ་བུ་གླིང་སྤྱི་ལ་ཡ་ཨ་ནི་ཁོང་ཚོ་གི་ཅིག་ག་ལབ་གཏམ་བརྗོད་ཀྱི་སྟོབས་ཤུགས་དེ་ཞེ་པོ་འཕེལ་ཡོང་གི་འདུག་ཨ། དེ་གི་རྐྱེན་པས་རང་བཞིན་གྱི་མི་མང་པོ་ཅིག་ལ་རང་བཞིན་གྱི་རྒྱ་ནག་གི་ཅིག་ལབ་ས་ལབ་པ་ཡིན་ན་དེ་གི་ཅིག་ད་མི་མང་པོ་ཅིག་དེ་གལ་ཆེན་པོ་ཡིན་པ་འདྲ་པོ་ཅིག་བརྩི་ཡོང་གི་འདུག་ཨ། རང་བཞིན་གྱི་ད་མི་སྤྱི་བཏང་གི་འགྲོ་སྟངས་ད་ག་རང་རེད་བ། ཅིག་མི་སྟོབས་ཆེན་པོ་ཅིག་དང་ཅིག་དབང་ཆེན་པོ་ཅིག་ཡོད་པ་ན་དེ་གི་ག་རེ་ལབ་པ་ཡིན་ན་འགྲིག་མིན་ལ་མ་ལྟོས་པར་མི་མང་པོ་ཅིག་གསན་འཇོག་བྱེད་ཀྱི་རེད་བ། དེ་ཡིན་དུས་ཙ་ནས་ད། རྒྱ་ནག་གི་སྐད་ཆ་དེ་ལ་ཡ་དོ་སྣང་བྱེད་ཡ་གི་དུས་ཚོད་དེ་ལ་ཡ། ད་སྐད་ཆ་དེ་གི་དོན་དག་དེ་ཧ་མ་གོ་ཡ་ན་ཨ་ནི་གོ་ནོར་ཐེབས་པའི་ཉེན་ཁ་ཆེན་པོ་ཡོད་དུས་ཙ་ནི་ད་དེ་བོད་པ་གཅིག་པོ་གི་སྐད་ཆ་རེད་མི་འདུག་ཨ་ནི་ཅིག་ནུབ་ཕྱོགས་ཀྱི་མི་ཡིན་པ་ན་རེད། ད་འགྲོ་བ་མི་སུ་དང་སུ་ཡིན་པ་ན་ངེས་པར་དུ་རྒྱ་ནག་གི་གནོན་ཤུགས་དེ་དེང་སང་ང་ཚོ་ཚང་མས་མྱངས་དགོས་ཀྱི་ཡོད་དུས་ཙ་ནི་རྒྱ་ནག་སྐོར་ལ་ཡ་ང་ཚོ་མགོ་ཚོས་དགོས་ཀྱི་འདུག་ཁོང་ཚོའི་གི་འབོད་ཚིག་དེ་ཚོ་གི་ནང་དོན་དངོས་གནས་ག་རེ་ཡིན་མིན་དང་དེའི་རྒྱབ་ལྗོངས་ཀྱི་དམིགས་ཡུལ་མ་འོངས་པ་ལ་ཡ་འཆར་གཞི་ག་རེ་ཡོད་མེད་ཆ་ཚང་ཅིག་ཧ་གོ་བ་ཡིན་ན་རང་བཞིན་གྱི་རྒྱ་ནག་གིས་སོ་སོ་ལ་གནོད་སྐྱེལ་ཡ་དེ་འགོག་ཐུབ་པའི་གི་ནུས་པ་དེ་ཡོད་རེད་བ། ལྷག་པར་དུ་ནུབ་ཕྱོགས་ཀྱི་དམངས་གཙོ་རྒྱལ་ཁབ་དེ་ཚོ་ཡིན་པ་ན་དངོས་གནས་དྲང་གནས་ཀྱི་ཅིག་རྒྱ་ནག་ལྟ་བུ་བྱས་པ་ན་ཁོ་ཅིག་དབང་ཆ་གཅིག་སྡུད་པ་ཡིན་དུས་ཙ་ནས་ནུབ་ཕྱོགས་ཀྱི་གནས་ཚུལ་དེ་ཚོ་ནང་ལོགས་སླེབས་ཡ་ལ་ཡ་ཁོང་ཚོ་ཚད་བཀག་ཞེ་པོ་བྱེད་ཀྱི་ཡོད་རེད་བ། ཡིན་ནའི་དེང་སང་རྒྱ་ནག་གིས་ནུབ་ཕྱོགས་ཀྱི་དམངས་གཙོ་རྒྱལ་ཁབ་ནང་ལོགས་ལ་ཡ་ད་གནས་ཚུལ་རྫུན་མ་ཁྱབ་བསྒྲགས་བྱེད་ཡ་འདྲ་བོ་དང་ད་ཅིག་སྤྱི་ཚོགས་དྲ་རྒྱ་ཁག་ལ་ཡ་པེ་ཤ་སྤྲད་ནས་དངུལ་སྤྲད་ནས་ཨ་ནི་མི་མང་པོ་ཅིག་གླ་བྱས་ཨ་ནི་གནས་ཚུལ་རྫུན་མ་ཁྱབ་བསྒྲགས་བྱེད་ཡ་དང་ཁོང་ཅིག་དམར་ཤོག་ཚོགས་པ་གི་ཅིག་འབོད་ཚིག་དེ་ཚོ་ཁྱབ་བསྒྲགས་བྱེད་ཡ་དང་ཨ་ནི་ཅིག་བོད་ནང་ལོགས་དང་ད་ག་ནང་བཞིན་གྱི་ཡུ་གུར་གྱི་གནས་སྟངས་དེ་ཚོ་ཡག་པོ་ཡོད་པའི་སྐོར་ལ་ཡ་ཁྱབ་བསྒྲགས་བྱེད་ཡ་འདྲ་བོ་དེ་འདྲའི་གི་གནས་ཚུལ་རྫུན་མ་མང་པོ་ཞིག་སྤེལ་ཡོང་གི་འདུག་བྱས་ཙང་དེ་ཚོ་ ཨ་ནི་རྒྱབ་ལྗོངས་ཀྱི་དམིགས་ཡུལ་དེ་ཆ་ཚང་ཅིག་ཧ་མ་གོ་ཡིན་ན་མགོ་སྐོར་ཐེབས་པའི་ཉེན་ཁ་ཆེན་པོ་ཡོད་དུས་ཨ་ནི་དེ་ཨ་ནི་ཅིག་མི་སུ་དང་སུ་ཡིན་པ་ན་ཉམས་ཞིབ་པ་ཡིན་ན་སློབ་ཕྲུག་ཡིན་པ་ན་རེད། ད་ཅིག་རྒྱ་མི་བོད་པ་ཨ་ནི་ཨ་རི་བ་སུ་ཡིན་པ་ན་ཆ་ཚང་ལ་ཡ་ཕན་ཐོགས་ཡོད་བསྡད་པ་ཅིག་དེ་འདྲ་ཞིག་ངོས་འཛིན་ཞུ་གི་ཡོད། ཉི་མ་འོད་ཟེར་ལགས། ད་ལྟ་རྣམ་པ་ཚོ་དྲ་ཚིགས་འདི་དབུ་འབྱེད་དང་འབྲེལ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཕེབས་ཡོད་རེད། ཨ་ནི་གོ་ཐོས་ལ་འདས་པའི་ཉིན་ཤས་འདིའི་ནང་ལ་ཡ་རྣམ་པ་ཚོའི་དྲ་ཚིགས་འདི་དང་འབྲེལ་ནས་ཨ་ནི་ཅིག་ལྡི་ལི་ལ་ཡ་རྟེན་གཞི་བྱས་པའི་ཕྱི་རྒྱལ་གཞུང་ཚབ་ཁག་ཅིག་དང་དེ་བཞིན་གྱི་རྒྱ་ནག་ཐོག་ལ་ཡ་ཉམས་ཞིབ་གནང་མཁན་ཤེས་ཡོན་ཅན་ཨ་ནི་སྐོར་ཞིག་དང་མཇལ་མོལ་བྱུང་ཡོད་ས་རེད། ཨ་ནི་དྲ་ཚིགས་འདིའི་སྐོར་ལ་ཡ་འགྲེལ་བཤད་དང་དེ་འདྲའི་བཀའ་མོལ་བྱུང་ཡོད་ས་རེད། ཁོ་རང་ཚོས་གཙོ་བོ་ག་རེ་གསུངས་ཡོང་གི་འདུག། ད་དངོས་གནས་དྲང་གནས་ཀྱི་ང་ཚོས་ཀྱི་ཚོད་དཔག་བྱས་པ་འདྲ་བོ་རེད་ཤག། དེང་སང་གི་ཆ་ལ་ཡ། ད་སྔ་མོ་དེ་ཚོ་ཡོད་ན་རྒྱ་ནག་ཟེར་དུས་ཙ་ནས་ང་ཚོས་བོད་པ་དང་ད་ཁ་ཤས་ཅིག་གིས་དེ་ལ་ཡ་ཞུ་དོ་སྣང་བྱས་འདྲ་བོ་དང་སོ་སོ་གི་དགྲ་ནང་བཞིན་བརྩིས་བསྡད་ཡ་གི་དེ་འདྲའི་ཅིག་ཡོད་རེད། དེ་ལ་དེང་སང་རྒྱ་ནག་ཟེར་ན་མི་ཚང་མ་གིས་ད་ཞུ་དོ་སྣང་བྱས་བསྡད་ཟེར་གི་དེ་འདྲའི་ཆགས་འགྲོ་གི་འདུག། དེ་འདི་ཙ་ནས་ང་ཚོ་དཔེར་ན་ཆ་བཞག་ན་ད་འདས་པའི་བདུན་ཕྲག་གཅིག་ལྷག་ད་ཉི་མ་10་རིང་ག་ལ་ཡ་ཨ་ནི་གཞུང་ཚབ་ཁང་ཁག་ཨ་ནི་མང་པོ་ཅིག་དང་ད་ག་ནང་བཞིན་གྱི་ད་ཅིག་ཐིང་ཊེང་ཟེར་བ་ད་ཅིག་ཞིབ་འཇུག་གི་སྡེ་ཁག་དེ་འདྲ་མང་པོ་ཅིག་ལ་ཡ་བཅར་བྱས། ཁ་ཤས་ཡིན་པ་ན་ཡང་དྲ་ལམ་བརྒྱུད་བྱས་འདུག་སེ་འབྲེལ་བ་བྱས་པ་རེད་བ། ཁོ་རང་ཚོ་ལ་ད་ལྟ་གི་དྲ་ཚིགས་དེ་གི་ཨ་ནི་ཅིག་རང་བཞིན་དེ་གི་ངོ་བོ་ག་འདྲ་ཡིན་མིན་དང་དེ་གི་དམིགས་ཡུལ་ག་རེ་ཡིན་མིན་དང་དེ་བརྒྱུད་བྱས་ཨ་ནི་ཅིག་ང་ཚོ་གི་ད་རྒྱ་ནག་སྐོར་ལ་ག་རེ་ཧ་གོ་ཐུབ་ཡོད་པ་དེ་འགྲེལ་བརྗོད་ཞུས་པའི་སྐབས་ལ་ཡ་མང་པོ་ཅིག་ཞུ་གི་དེ་ལ་ཡ་ཨ་ནི་ཅིག་དོ་སྣང་ཆེན་པོ་དང་དེ་ལ་ཡ་མཐོང་ཆེན་དེ་འདྲ་གནང་གི་འདུག། བྱས་ཙང་དེའི་གི་ཅིག་ད་ད་ལྟའི་ཆ་ལ་ཡ་རྒྱ་ནག་ལ་ཡ་མི་ཚང་མ་གི་དོ་སྣང་བྱས་བསྡད་པ་དང་རྒྱ་ནག་གི་དབང་ཤུགས་ལ་ཡ་མི་མང་པོ་ཅིག་གི་འགོག་རྒོལ་བྱས་བསྡད་པ་གི་ནུས་པ་དེ་ཡང་ཨ་ནི་མཚོན་གི་འདུག་བསམ་གི་འདུག། མཐའ་མ་འདི་ལ་ཡ་རྣམ་པ་ཚོ་ད་ལྟ་འདི་སྐད་ཡིག་དྲ་ཚིགས་འདི་སྐད་ཡིག་གཉིས་ནང་ལ་ཡ་འདུག། རིམ་པས་ཨ་ནི་ཅིག་རྒྱ་ཡིག་ནང་ལ་ཡ་ཨ་ནི་ཅིག་བཏོན་གནང་གི་རེད་གསུང་གི་འདུག། ཨ་ནི་ཅིག་གི་མ་འོངས་པ་ཨ་ནི་ཅིག་གི་དྲ་ཚིགས་འདི་དང་འབྲེལ་བའི་གི་ལས་རིམ་ག་འདྲས་བང་སྒྲིག་གནང་ཡོད་རེད། ལགས་འོང་། ད་ད་ལྟའི་ཆ་ལ་ཡ་སྤྱིར་བཏང་གི་མིང་ཚིག་དེ་ཚོ་ཡིན་པ་ན་ཐ་སྙད་དེ་ཚོ་ཡིན་པ་ན་རྒྱ་བོད་དབྱིན་གསུམ་གསུམ་ཀ་ནང་ལོགས་ལ་ཡོད་རེད། སྐད་ཡིག་གསུམ་ཀ་ནང་ལོགས་ལ་ཡོད་རེད། ཆ་ཚང་བ་ཅིག། ཨ་ནི་ཅིག་འགྲེལ་བརྗོད་དེ་ཚོ་ད་ལྟའི་ཆ་ལ་ཡ་བོད་ཡིག་དང་དབྱིན་ཇིའི་ནང་ལོགས་ལ་ཨ་ནི་བཏོན་ཟིན་པ་རེད། ཨ་ནི་མ་འོངས་པའི་ཆ་ལ་ཡ་རྒྱ་ཡིག་ནང་ལ་ཡིན་པ་ན་ཡང་འགྲེལ་བརྗོད་དེ་ཨ་ནི་བཏོན་ཡ་གི་འཆར་གཞི་ཡོད། གང་ཟེར་ན་ད་སྐད་ཡིག་དེ་ཚོ་གསུམ་བོད་སྐད་དེ་ང་རང་ཚོའི་སྐད་ཡིག་རེད། ད་ག་ནང་བཞིན་གྱི་ད་ཅིག་རྒྱ་ནག་གི་ཕྱི་རྒྱལ་ཁག་ལ་ཡ་རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་དབྱིན་ཇིའི་སྒང་ནས་ཡང་ཞེ་པོ་ཅིག་དྲིལ་བསྒྲགས་དེ་ཚོ་སྤེལ་ཡོང་གི་འདུག་བ། རྒྱ་ཡིག་དེ་ཡང་གནད་འགག་ཆེན་པོ་ཞིག་ཆགས་ཡོང་གི་འདུག། རང་བཞིན་གྱི་རྒྱ་ནག་སྐོར་ལ་ཡ་ཨ་ནི་ང་ཚོ་གི་གོ་ཚུགས་དགོས་ཡ་ལ་ཡ་སྐད་ཡིག་དེ་ཚོ་གསུམ་བདམས་པ་རེད། ཨ་ནི་མ་འོངས་པའི་ཆ་ལ་ཡ་ད་རྒྱ་ནག་གི་ཁོང་ཚོ་སྲིད་ཇུས་གསར་བ་སླེབས་པ་དང་འབོད་ཚིག་གསར་བ་ཅིག་ཡོད་ཡོད་པ་རེད་ད། ཨ་ནི་ཅིག་དྲིལ་བསྒྲགས་ཀྱི་ཚིག་སྣེ་གསར་བ་ཅིག་ཡོད་ཡོད་པ་རེད་དོ། དེ་ཡིན་དུས་ཙ་ནི་རང་བཞིན་གྱི་མ་འོངས་པའི་ཆ་ལ་ཡ་ནས་མུ་མཐུད་ནས་ཨ་ནི་ཅིག་དེ་སྒང་ལ་ཚིག་སྣེ་གསར་དུ་སྣོན་པ་མང་པོ་ཅིག་སླེབས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་ཅིག་ད་ལྟའི་ཆ་ལ་ཡ་དྲ་ཚིགས་ཀྱི་གཟུགས་སུ་ཡོད་རེད། མ་འོངས་པའི་ཅིག་2022་དེ་འདྲའི་ཅིག་ལ་ཡ་མཉེན་ཆས་ཀྱི་གཟུགས་སུ་ཕར་ཕབ་བྱས་ཨ་ནི་ཅིག་ཁ་པར་དང་གློག་ཀླད་དང་ཆ་ཚང་ནང་ལོགས་ལ་ཡ་སྟབས་བདེ་བོའི་ངང་ནས་བེད་སྤྱོད་བཏང་ཐུབ་ཡ་གི་དེ་འདྲའི་གི་ལས་འཆར་ཅིག་ད་ལྟ་སྒྲིག་བཞིན་པ་རེད་ཤག། འདི་ནས་ནི་ད་རེ་བ་གཙོ་བོ་འདྲ་བོ་ཅིག་མ་འོངས་པ་ལོ་5་10་དེ་འདྲའི་དུས་ཚོད་གལ་ཆེ་དེ་འདྲའི་ཞིག་ནང་ལ་ཡ་འདི་ནས་གང་ནས་རེ་བ་འདི་འདྲའི་ཅིག་སེམས་ཀྱི་ཡོད། དེ་འདྲའི་ག་རེ་བཅངས་གནང་ཡོད་རེད། ད་རེ་བ་གཙོ་བོ་དེ་ག་རེ་ཟེར་བ་ན་ཅིག་ད་ལྟའི་ཆ་ལ་ཡ་འདས་པའི་ཨ་ནི་ལོ་རྒྱུས་སྒང་ནས་བཤད་པ་ན་ད་ངས་གོང་དུ་ཞུས་པ་ནང་བཞིན་རེད། རྒྱ་ནག་གི་འབོད་ཚིག་འོག་ནས་མགོ་སྐོར་ཐེབས་མཁན་དཔེ་མི་སྲིད་མང་པོ་རེད་བ། ཨ་ནི་དེ་འདི་ས་ནས་ད་ད་ལྟ་གི་ཅིག་རྒྱ་ནག་གི་འབོད་ཚིག་དེ་ཚོ་གསེད་བཀྲོལ་བྱས་པའི་ཚིག་མཛོད་དེ་འདྲའི་ཅིག་བརྒྱུད་བྱས། ལྷག་པར་དུ་རྒྱ་ནག་གི་འོག་ལ་ཡ་མི་ལོ་60་ལྷག་གི་རིང་ལ་ཡ་ཨ་ནི་ཅིག་ཉམས་མྱོང་བསགས་མཁན་གྱི་མི་རིགས་ཅིག་གི་ངོས་ནས་བཟོས་བཞག་རྒྱུ་གི་དེ་འདྲའི་གི་ཚིག་མཛོད་དེ་བརྒྱུད་བྱས་འཛམ་བུ་གླིང་སྤྱི་ཡོངས་ཀྱི་རྒྱ་ནག་སྐོར་ལ་ཡ་དངོས་གནས་དྲང་གནས་ཀྱི་གསལ་གསལ་ཐིང་ཐིང་གི་རྒྱ་ནག་གི་རྒྱབ་ལྗོངས་ཀྱི་ཀུན་སློང་ག་རེ་ཡིན་པ་དང་ཆ་ཚང་ཅིག་གོ་ཚུགས་ཡ་དང་དེ་འདྲའི་སྒང་ལ་ཨ་ནི་ཅིག་གནས་ཚུལ་ཡག་རུ་འགྲོ་ཡ་དང་ག་རེ་ལབ་དགོས་རེད། ད་དེ་ལས་རང་བཞིན་གྱི་རྒྱ་ནག་ལ་ཡ་འགོག་རྒོལ་བྱེད་ཡ་ཡིན་པ་ནས་ལས་ཨ་ནི་ཅིག་ཤུགས་ཆེར་འགྲོ་ཡ་གི་དེ་འདྲའི་གི་ཨ་ནི་རེ་བ་ཅིག་བཅངས་བསྡད་ཡོད་རེད། ལགས་ལགས་སོ། བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གི་ཉམས་ཞིབ་པ་ཉི་མ་འོད་ཟེར་ལགས་ནས། ད་རིང་ང་ཚོའི་ཀུན་གླེང་ལས་རིམ་འདིའི་ཐོག་ནས་རྣམ་པ་ཚོ་བསྟི་གནས་ཁང་ནས་ཨ་ནི་བཟོ་སྐྲུན་གནང་བའི་རྒྱ་ནག་དམར་ཤོག་ཚོགས་པའི་བརྡ་དོན་སྣེ་འདྲེན་དྲ་ཚིགས་འདིའི་ཐོག་ལ་ཡ་བཅར་འདྲི་ཞུ་རྒྱུའི་དུས་ཚོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན།